དེ་བཞིན་དུ་བོད་གངས་ཅན་གྱི་ལྗོངས་ཀྱི་དཔེར་ན་བཀའ་བརྒྱུད་པ་ཆ་བཞག་ན་ནཱ་རོ་པ་ལ་ཁུངས་གཏུགས་ཡོང་གི་ཡོད། ནཱ་རོ་པ་ཡིན་ན་ཁོང་ནི་ནཱ་ལེནྡྲའི་མཁས་པ། ཨ་ནི་དཔལ་ས་སྐྱ་པའི་ལམ་འབྲས་ཁུངས་གཏུགས་ས་བིལ་བ་པ་ཡིན་པ་རེད། བིལ་བ་པ་ཡི་ནཱ་ལེནྡྲའི་མཁས་པ། ཨ་ནི་སྔ་འགྱུར་རྙིང་མ་ལ་མདོ་དང་སྔགས་གཉིས་འདུག་བཤད་པ་ཡིན་ན། མདོ་ཕྱོགས་དེ་མཁན་ཆེན་ཞི་བ་འཚོ་ནས་བརྒྱུད་ཡོང་གི་ཡོད་རེད། སྔགས་ཕྱོགས་དེ་སློབ་དཔོན་རིན་པོ་ཆེ་ནས་མར་བརྒྱུད་ཡོང་གི་ཡོད་རེད། ད་སློབ་དཔོན་རིན་པོ་ཆེ་ནཱ་ལེནྡྲའི་སློབ་གཉེར་གནང་ཡོད་ལོ་རྒྱུས་དམིགས་བསལ་བཤད་ཟིན་འདུག་སྟེ། ད་གང་ལྟར་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲའི་ད་མཁས་པ། དེ་འདྲ་ཡིན་དུས་ཙང་ནས་ད་བོད་གངས་ཅན་གྱི་ལྗོངས་ཀྱི་ད་བཀའ་གདམས་གསར་རྙིང་ཆ་ལ་ཆ་བཞག་ན་ད་ཇོ་བོ་རྗེ་ཁུངས་གཏུགས་ཡོང་གི་ཡོད་རེད། དེའི་ནཱ་ལེནྡྲའི་མཁས་པ། ཇོ་བོ་རྗེ་གི་ཁུངས་གཏུགས་ས་དེ་གོང་གི་མཁས་པའི་དབང་དེའི་དེ་གི་ཞབས་ལ་དེའི་དེ་གི་ད་གསུང་ལ་བརྟེན་ནས་འགྲོ་བསྡད་མཁན་ཤ་སྟག་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཇོ་བོ་རྗེ་ནས་མར་བརྒྱུད་བསྡད་པའི་ཆོས་བརྒྱུད་དེ་གང་ལྟར་ནཱ་ལེནྡྲའི་ད་བོད་གངས་ཅན་ལྗོངས་རིས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་མཁན་གཙོ་ཆེ་དེ་རེད། ཨ་ནི་དུས་ཀྱི་འཁོར་ལོ་ཆ་བཞག་ནས་ནཱ་ལེནྡྲ་པ་ཟེར་བྱུང་འདུག་བ། ཕལ་ཆེར་ནཱ་ལེནྡྲའི་མཁས་པ་ཡིན་པ་ཐག་ཆོད། ད་དེ་ནས་མར་བྱས་ནས་དུས་ད་ལྟ་བར་དུ་གཞུང་ཆེན་ཞིག་བལྟ་དགོས་བྱུང་ན་བསྟན་འགྱུར་ནང་ལ་ཡོད་པའི་གཞུང་དེ་ང་ཚོ་བློ་ལ་ཟིན་གྱི་ཡོད་རེད། དེ་བློ་ལ་ཟིན། དེའི་དེ་གི་ད་འགྲེལ་པ་བལྟས་བྱས་ད་རྩ་བ་དེ་དེ་གཞིར་བཞག་ནས་འགྲོ་བསྡད་དེ། ཙང་ང་ཚོ་གྲྭ་སའི་ནང་ལ་ཡིན་ནའི་དེ་སྔ་ཡིན་ནའི་དཔེར་ན་རྒན་སྟོང་དཔོན་རིན་པོ་ཆེ་ཚོ་ཆ་བཞག་ན། རྒན་ཉི་མ་རིན་པོ་ཆེས་བཀའ་གནང་གི་ཡོད། རྒན་སྟོང་དཔོན་གྱིས་ཡིག་འབྲས་སྤུངས་ཚོགས་ཆེན་ཐོག་ལ་ཡང་བསྟན་འགྱུར་ཅིག་ཡོད་པ་རེད་འདུག་བ། འོ་དེ་ཕ་གི་གཡར་ཁ་བཏང་གནང་བྱས། འདི་ཞིབ་གཟིགས་ཡོད་རེད་འདི་ཟེར་གནང་འདུག་བྱས་ན་འོ་ད་གང་ལྟར་མི་དགེ་བཤེས་མཁས་པ་ཚོས་ད་བསྟན་འགྱུར་སྔོག་ཅིག་ཟེར་ཡ་ཞེ་པོ་ད་དམ་དུ་གནང་གི་ཡོད་རེད། ད་ང་ཚོ་ཕྱིས་སུ་དུས་ཚོད་མེད་པ་ཟེར་ནས་མི་འདུག་ཨ་ནི་གང་ལྟར་ད་དེ་འདྲ་འདི་བྱས་བྱས། དཔེར་ན་དཔག་ཚོད་ང་ཚོ་ཨ་ནི་དེ་ཝཱ་ར་ཎ་སི་ལ་ཡ་ཕ་གི་ཡང་ན་ཆོས་ཀྱི་འགྲོ་མཁན་ཡང་ཁོ་རང་ཚོ་ཁ་ཤས་དེ་གསུང་ཡང་འདུག་ཡི་གེ་ཝཱ་ར་ཎ་སི་ལ་ཡ་རྒྱ་གཞུང་གཙོ་བོ་ཞིག་བལྟས་བསྡད་དུས་དེ་ཡང་ཁོ་ད་མ་ད་ར་ད་ཆགས་ཡོང་གི་ཡོད་རེད་པ། ལྟ་ལོང་ཡོང་གི་ཡོད་རེད་པ། འདི་ཡང་བློ་སྐྱེད་ཞེ་པོ་ཡོང་གི་ཟེར་ནས་དེ་འདྲའི་གསུང་ཡང་ཡོང་གི་འདུག་བ། ཙང་དེ་འདྲ་ཡིན་པ་ཡིན་དུས་ཁོ་དངོས་གནས་རང་ཅིག་རྒྱ་དཔེ་ལྟ་ཡ་ཆ་གལ་ཆེན་པོ་རེད་ཤག་ད་སྔས་མ་ནས་བསམ་འཆར་བཤད་དེ་བཤད་པ་རེད། ད་ཡིན་ནའི་ཁོ་ཡོང་གི་མི་འདུག་བ། དེ་བཞིན་རིགས་གཅིག་རྐང་འཛིན་དབུ་མ་རིགས་གཅིག་རྐང་འཛིན་བཟོ་རོགས། ཕར་ཕྱིན་རིགས་གཅིག་རྐང་འཛིན་བཟོ་རོགས། དེ་འདྲའི་ཅིག་བྱུང་ཐུབ་ན། ཨ་ནི་དབུ་མ་རིགས་གཅིག་རྐང་འཛིན་དེ་གི་དབུ་མ་རང་གཙོ་བོ་ཁྲིད། དེའི་དབུ་མ་རང་ཁྲིད་དུས་ཙང་ནས་ཨ་ནི་བཀའ་འགྱུར་ནང་ལ་ཡོད་ད་བསྟན་འགྱུར་ནང་ཡོད་བསྡད་པའི་ཨ་ནི་དབུ་མའི་གཞུང་། དེ་ནས་ཡར་དེད་ནས་ཨ་ནི་བཀའ་འགྱུར་ནང་ལ་ཡར་གཏུགས་ནས་དེ་འདྲའི་ཡང་ཁོ་བཀའ་བསྟན་བཅོས་དེ་དེ་མ་ཚང་མ་མ་གུང་བསྒྲིགས་ནས་ཨ་ནི་སོ་སོའི་བསམ་བློ་དང་དགེ་ཕྲུག་ཚོ་ལ་འདུག་སེ་མར་ཁྲིད་ཡ། ཡང་ཕར་ཕྱིན་རིགས་གཅིག་རྐང་འཛིན་བྱེད་མཁན་དེ་གིས་ཨ་ནི་ཅིག་ཡུམ་རྒྱས་འབྲིང་བསྡུས་གསུམ་གཙོ་བོ་ཉི་ཁྲི་ལ་བརྟེན་ནས་ཨ་ནི་མ་སྣང་བ་རྣམ་གཉིས་ལ་སོགས་པ་ཅིག་དེ་ཚོ་མ་གོམས་འདྲིས་རུ་བྱེད་ཐུབ་པ་བྱུང་ན། རྗེ་རིན་པོ་ཆེ་གི་སེམས་འགྲེལ་བརྩམས་དུས་ཙང་ནས་རྒྱ་འགྲེལ་21ཟེར་འདི་དེ་ཞིབ་གསུངས་ཡོང་འདུག་བ། རྗེ་རིན་པོ་ཆེ་ཁོ་རང་གཟིགས་སྟངས་དེ་ད་བཀའ་འགྱུར་བསྟན་འགྱུར་དེ་དེ་ཞིབ་ཅིག་གཟིགས་བྱས་དེ་ནས་མ་ཨ་ནི་སྡོམ་རྒྱུན་གསུངས་ཡོང་གི་ཡོད་པ། ལྡེ་མིག་འཚོལ་བ་དེ་དཔེར་ན་ཕར་ཕྱིན་ལྟ་ཡ་ལ་ལྡེ་མིག་འཚོལ་བ་དེ་ལེགས་བཤད་གསེར་ཕྲེང་ཡིན་པ་རེད། ལེགས་བཤད་གསེར་ཕྲེང་གི་ཨ་ནི་རྒྱ་འགྲེལ་21ནང་གི་གཙོ་ཆེ་ཆེ་དེ་དེ་མཐུན་མ་མཐུན་དང་ཅིག་དེ་ཚོ་བྲལ་དེ་ནས་སུ་རྡོག་སྒྲུག་རྒྱབ་གསུངས་ཡོང་དུས་ཙང་ནས་ཁོས་ལྡེ་མིག་འཚོལ་བྱས་ཨ་ནི་ཁོ་རང་བསྟན་འགྱུར་ནང་ཡོད་བསྡད་པ་དེ་ལྟ་ཐུབ་རོགས་བྱས་ན་དཔེ་ཡག་པོ་ཡོང་ས་རེད། སེམས་ཐག་ཉེ་བོར་ཅིག་ཆགས་པ་པཎྜི་ཏ་ཡིན་དེ་ལ་ཡ། དེ་ནས་ཡང་བྱས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ལ་སེམས་ཐག་ཉེ་བོར་ཆགས་ཡོང་གི་འདུག་བ། གཞན་བཀའ་འགྱུར་ཟེར་དུས་དཔེ་ཐག་རིང་པོར་ཞིག་ཆགས། ཨ་ནི་བསྟན་འགྱུར་དེ་ལས་ཏོག་ཙམ་ཐག་ཉེ། ཨ་ནི་དེའི་ཡིན་ནའི་དེའི་ཐག་རིང་པོར་ཅིག་ཨ་ནི་ང་རང་ཚོ་བོད་པའི་མཁས་པ་ཚོས་མཛད་བཞག་པའི་ད་གཞུང་། ད་དེའི་ནང་ནས་རྗེ་རིན་པོ་ཆེའི་གསུང་འབུམ་ནང་ནས་ཨ་ནི་ཧ་ལམ་ཧ་ལམ་གྲོང་ཆོག་རྒྱུ་ཡང་ཕལ་ཆེར་རྗེ་རིན་པོ་ཆེའི་གསུང་འབུམ་ནང་ཧ་ལམ་ཡོད་མ་རེད། སྟོབས་པོ་ཆེར་ལྡན་པའི་ཆ་མེད་ཟེར་ཆོག་དེ་ད་ཁོ་ཕལ་ཆེར་སྟོན་མཁན་ཞིག་ཨ་ཡོད། ཞེས་འདི་མིན་ན་ཨ་ནི་རྗེ་རིན་པོ་ཆེ་གྲོང་ཆོག་རྒྱུག་མཁན་གཅིག་ལ་ཡ་རྗེ་རིན་པོ་ཆེ་པོ་ཏི་18ཧ་ལམ་བྱ་བ་བྱས་ཀྱི་ཡོད་མ་རེད་ད། རེད་པ་ཡ། ཨ་ནི་དེའི་ཕར་ཐག་རིང་པོར་ཆགས། ད་སྙན་བརྒྱུད་དེ་སྙན་བརྒྱུད་ཟེར་དུས་དྲན་པའི་སྙན་བརྒྱུད་ཚད་ལྡན་ལོས་ཡོང་ཨ་ཙི་ཡིན་དེ་ཡིན། ད་ཡིན་ནའི་པའི་སྙན་བརྒྱུད་ཡོད་ཚད་དེ་ག་རེ་ཡིན་ད་ཡིན་ནའི་ཞིབ་ན་མི་ཤེས་ད་དེ། རྗེ་རིན་པོ་ཆེ་ཁོ་རང་གི་དབུ་མ་དགོངས་པ་རྫོགས་ག་ས་རྫོགས་རིམ་རིམ་ལྔ་གསལ་སྒྲོན་ནང་ལོགས་ལ་ཡ། སྙན་བརྒྱུད་ཞེས་པ་ཨེ་ནི་ཡི་གེར་བྲི་བར་ཕངས་ཏེ་སྣ་ཁུང་གཅིག་ནས་གཅིག་ཏུ་བརྒྱུད་པ་ལ་མི་ཟེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གསུངས་འདུག་བ། ད་རྗེ་རིན་པོ་ཆེ་ཁོ་རང་པོ་ཏི་18ནང་ཡོད་བསྡད་པའི་མདོའི་སྐོར་ཡིན་ནའི་རེད། སྔགས་སྐོར་ཡིན་ནའི་རེད། པོ་ཏི་18ནང་ཡོད་བསྡད་པའི་དེ་ཡིན་ད་སྙན་བརྒྱུད་ད་དེ་ཡིན་དེ་རེད། རྫོགས་རིམ་རིམ་ལྔ་གསལ་སྒྲོན་སྙན་བརྒྱུད་མིན་ན་ད་ག་རེ་ཡིན། ཨེ་ནི་རིམ་ལྔ་གདན་ཚོགས། ཨེ་ནི་ལཱུ་ཡི་པའི་རྫོགས་རིམ་རྣལ་འབྱོར་ཆེན་པོ། འོ་ད་དེ་ཡིན་དེ་ད་སྙན་བརྒྱུད་ངོ་མ་ཡིན་དེ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ང་རང་ཚོ་ཨེ་ནི་དེའི་ཕར་ང་རང་ཚོ་ནི་བོད་རང་གི་རང་གཞུང་གི་མི་ད་བླ་མ་ཚོའི་གཞུང་གཙོ་ཆེ་དེ་དེ་ཕར་ཐག་རིང་ཕྱིན། ཨེ་ནི་ དེ་ལམ་རིམ་ཆེན་མོའི་ནང་ལ་ཡ་ལུང་དྲངས་གནང་ནས་བཀའ་གདམས་གོང་མའི་གསུང་རྒྱུན་ལ་ཡོད་པ་ནང་བཞིན། བེ་བུམ་ལག་མཐིལ་ཙམ་ཞིག་ལ་བརྟེན་པ་བཙུགས་འབད་པ་བཙུགས་བྱས་བསྡད་ན་ཨེ་ད་ཕ་རྗེས་བུ་ཡིས་ཟིན་ཐུབ་ཡ་ཁག་པོ་རེད་ཤག།